ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་དཔྱད་གླེང་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་ཞུ་མཁན་ཀརྨ་རྡོ་རྗེ་ཡིན། ཕྱི་ཟླ་11པའི་ཚེས་8ཉིན་ཨ་མི་རི་ཀའི་གི་སྲིད་འཛིན་གྱི་རྒྱལ་ཡོངས་འོས་བསྡུ་གནང་ཡོད་ཅིང་། ཨ་མི་རི་ཀའི་གི་མི་མང་གིས་ཨ་མི་རི་ཀའི་གཞུང་གི་ལས་དོན་ཐོག་ཐུགས་འགན་རྩ་བ་ཉིད་ནས་བཞེས་མྱོང་མེད་པའི་སྤྱི་མཐུན་ཚོགས་པའི་གི་འོས་མི་ཚོང་པ་རྒྱུ་ཆེན་ཌོ་ནལ་ཁྲམ་ཨ་མི་རི་ཀའི་སྲིད་འཛིན་45པ་དེ་འོས་འདེམས་གནང་ཡོད་པ་རེད། ཁོང་ལ་འགྲན་བསྡུར་ནང་དུ་རྒྱལ་ཁ་ཐོབ་ལ་ཉེ་བའི་དུས་མཚམས་སུ། འཛམ་གླིང་གི་ཁྲོམ་རའི་གི་མ་རྩའི་གི་རིན་འབབ་ཟག་པ་དང་། ཡུ་རོབ་དང་དེ་བཞིན་ཨེ་ཤེ་ཡ་དང་ལྷག་དོན་དུ་རྒྱ་ནག་ཀྱང་སེམས་འཚབ་ཡོང་གཞི་ཞིག་ཏུ་གྱུར་ཡོད་ཅིང་། སྲིད་འཛིན་འོས་མི་ཌོ་ནལ་ཁྲམ་ནི་རྒྱ་ནག་གིས་ཨ་མི་རི་ཀའི་གི་ལས་ཀ་དང་ཚོང་གཉིས་ཀའི་ཐོག་གྱོང་གུན་ཆེན་པོ་སྤྲད་ཀྱི་ཡོད་པའི་སྐོར་གཏམ་བཤད་ལན་མང་ཤུགས་ཆེན་པོ་གནང་ཡོད་པ་རེད། བོད་ཀྱི་གནད་དོན་ཐོག་ཐུགས་སྣང་གནང་བ་དང་། བོད་དོན་དང་འབྲེལ་བའི་སྐོར་ལ་ཚིག་གཅིག་གཏམ་བཤད་གནང་བའི་ལོ་རྒྱུས་གོ་ཐོས་བྱུང་མེད་པ་རེད། བྱས་ཙང་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་གི་གྲུབ་འབྲས་ཐོག་ཡུ་རོབ་ཁུལ་གྱི་མི་མང་དང་ལྷག་དོན་དུ་བོད་མི་རྣམས་ཀྱི་བསམ་ཚུལ་ག་འདྲ་ཡོད་མེད་སྐོར་ལ་དཔྱད་གླེང་ཆེད་དུ། ཡུ་རོབ་ཀྱི་སྤྱི་ཟུར་མོང་སྒར་བསོད་ནམས་ཕུན་ཚོགས་ལགས་ང་ཚོའི་ད་རིང་དཔྱད་གླེང་ནང་ཡང་གདན་འདྲེན་ཞུས་ཡོད། བསོད་ནམས་ཕུན་ཚོགས་ལགས་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཀརྨ་ལགས། ལགས་སོ། ངས་ངོ་སྤྲོད་ཞུས་པ་གཞིར་བཟུང་ཐོག་ནས་ད་དྲི་བ་དེ་ལ་གཞི་བཟུང་བྱེད་ཀྱི་ཡིན། ད་བྱེད་དུས་རྣམ་པ་ཚོ་ཡུ་རོབ་ནས་ང་ཚོ་ཨ་མི་རི་ཀ་ལ་ཚུར་གཟིགས་པའི་སྒང་ལ། ད་ཌོ་ནལ་ཁྲམ་འོས་བསྡུ་བྱས་པ་དེའི་ཐོག་ལ་ཁྱེད་རང་སྐུ་སྒེར་དང་ལྷག་དོན་དུ་ད་ཅིག་བོད་མི་ཚོ་ག་རེ་གསུང་གི་འདུག་ལགས། ད་ཁ་སང་ཚེས་པ་8ལ་དེ་ནས་འོས་བསྡུ་གནང་བའི་རྗེས་ཀྱི་འོས་བསྡུའི་གྲུབ་འབྲས་དེ་དེ་བྱས་ཡོང་དུས་ཙམ་པ་ལ། ཡུ་རོབ་སྤྱི་ཡོངས་ཀྱི་ནང་ལ་ཡིན་ན་ནི་ཏོག་ཙམ་ཧོན་འཐོར་ར་བཟོ་འདྲ་ཅིག་བྱས་ཡོད་རེད། ད་ག་ནང་བཞིན་གྱི་ད་ཡུ་རོབ་རྒྱལ་ཁབ་ཁག་གི་འགན་འཛིན་རྣམ་པ་དབུ་འཛིན་རྣམ་པ་ཚོ་གིས་ཁོ་རང་ལ་འཚམས་འདྲི་ཞུ་བའི་ཁ་ཐུག་ལ་འཚམས་འདྲི་ཞུས་ཡོད་རེད་དེ། ཡིན་ནའི་ད་ལས་ཀ་ཅིག་ཏོག་ཙམ་ཅིག་ཡག་པོ་ཡོང་མི་ཡོང་བསམ་སེམས་ཁྲལ་ར་ཅིག་བྱས། ཨ་ནི་ད་ང་ཚོ་ཡུ་རོབ་བོད་པའི་གི་བོད་པ་དམངས་ཀྱི་ཐོག་ནས་བསམ་བློ་བཏང་ཡིན་ན། ཏོག་ཙམ་ཅིག་གི་ད་ལྟ་ཀརྨ་ལགས་ཀྱིས་སྔོན་ལ་ངོ་སྤྲོད་གནང་བ་ནང་བཞིན་བྱས་ཙང་ད་ཁོ་རང་ལ་གཞུང་འཛིན་གྱི་འཛིན་སྐྱོང་ནང་ལ་རྩ་ནས་ཉམས་མྱོང་དང་དེ་འདྲའི་ཕྱག་ལས་གནང་མ་མྱོང་བ་ཡིན་ཙང་ག་འདྲས་ར་ཅིག་བྱས་ཡོང་བསམ། ཨ་ནི་ལྷག་པར་དུ་ཡང་ཁ་སང་འདི་འོས་བསྡུ་གི་ཆེད་དུ་ཕར་གཏམ་བཤད་ཕར་ཚུར་བྱས་ཡོང་དུས་ཙམ་པ་ལ་ད་བཀའ་མོལ་སྒང་ག་པ་དམའ་པོ་ཞེ་པོ་ཅིག་ཨ་ནི་ཁྲོ་རྒན་དེ་ཡག་སུ་ར་དེ་ཤུགས་ཆེན་པོ་བཤད་ཡོང་དུས་ཙམ་པ་ལ་མི་ཚོ་ལ་ཏོག་ཙམ་ཅིག་གི་སེམས་ཁྲལ་དང་སེམས་ཁྲལ་ཟེར་ནས་བློ་འཚབ་ར་ཅིག་བྱུང་ཡོད་རེད་བསམ་གྱི་འདུག་ཡིན་ནའི་བསམ་བློ་ཡག་པོ་ཞིག་བཏང་ཡིན་ན་ད་ལྟ་ཡུ་རོབ་ཁུལ་ལ་ཡིན་ནའི་རེད། ད་ག་སོ་རེད། ས་ཆ་མང་པོ་ས་ཁུལ་མང་པོ་ཅིག་ལ་དེང་སང་མི་མང་དམངས་ཀྱི་ནང་གི་དཔལ་འབྱོར་གྱི་གནས་སྟངས་ཐོག་ནས་ནི་ཏོག་ཙམ་དཀའ་ངལ་ཅིག་ཡོད་པ་ཙང་དེ་འདྲས་ཀྱི་ཁ་སོ་འུར་སུ་ར་བྱས་ནས་ཤུགས་ཆེན་པོ་ཅིག་བཤད་དགོས་ཡ་དེ་འོས་བསྡུ་ཐོབ་ཡག་གི་ཆེད་དུ་ལ་གཙོ་བོ་དམིགས་མེད་ན་བསམ་བསམ་གི་ང་རང་སྒེར་གྱི་བསམ་ཚུལ་ནང་ལ་དེ་འདྲས་ཡོང་གི་འདུག་ཨ་ལེ། ཨ་ལེ་ལགས་སོ། ད་དེ་ནས་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ད་ཡུ་རོབ་ཀྱི་ད་ཡུ་རོབ་ཟེར་ཡོང་པའི་སྒང་ལ་མང་ཆེ་བ་ཐད་ཀར་འབྲེལ་བ་ཤུགས་ཆེ་ཤོས་དེ་ད་ཚེ་འཇར་མ་ནི་རེད། དེ་ནང་བཞིན་གྱི་ད་དབྱིན་ཇི་རེད། དེ་ནང་བཞིན་གྱི་ཧྥ་རན་སི་རེད། ཨི་ཊ་ལི་རེད། ད་དེ་ཚོའི་ངོས་ནས་ཁྱེད་རང་གསུངས་པ་ནང་བཞིན་གྱི་ཏན་ཏན་རང་གིས་ད་མི་ཁོ་རང་གི་སྲིད་འཛིན་འོས་ཐོན་བྱུང་བ་དེ་ལ་འཚམས་འདྲི་ཞུས་ཡོད་རེད་དེ། ཡིན་ནའི་ལྷག་དོན་དུ་ད་འཇར་མ་ནི་གི་ཨན་ཇེ་ལ་མར་ཁེལ་ཡིན་ནའི་རེད། དེ་ནང་བཞིན་གྱི་ཧྥ་རན་སི་གི་ཨོ་ལན་ཌོ་ཡིན་ནའི་རེད། དེ་ནང་བཞིན་གྱི་ད་ཅིག་གཞན་དག་རྒྱལ་ཁབ་དམིགས་བསལ་ད་ཅིག་ད་ལྟ་དབྱིན་ཇི་རེད། དེ་ཚོའི་ཐོག་ནས་ཡིན་པ་ཡིན་ནའི་ད་འཚམས་འདྲི་ཞུ་སྟངས་དེ་རྣམ་པ་མ་འདྲ་ཅིག་དང་། ལྷག་དོན་དུ་ད་དབྱིན་ཇི་གི་སྲིད་བློན་ཡིན་པ་ཡིན་ན་ད་ཁོ་རང་ལྕམ་མེ་ཁོ་རང་ཡིན་པ་ཡིན་ནའི་ཌོ་ནལ་ཁྲམ་གྱིས་ད་ཨ་མི་རི་ཀ་ལ་གདན་ཞུ་བྱས་ཚར་བ་རེད། ཁོ་རང་ཕེབས་ཀྱི་ཡོད་ས་རེད། དེ་བྱེད་དུས་ཡུ་རོབ་ཀྱི་འགོ་ཁྲིད་གཙོ་བོ་ཚོ་གི་ཅིག་ཐུག་འཕྲད་ཡོང་དགོས་ཡག་གི་གཞི་དེ་ག་པར་ཆགས་ཀྱི་ཡོད་རེད། ད་གཙོ་བོ་དེ་འདི་རེད་ཤག་ཁ་སོ་རེད། ཨ་མི་རི་ཀའི་གི་སྲིད་འཛིན་ལ་དམིགས་བསལ་གྱི་ཕྱི་སྲིད་ནང་ལ་ཁ་སོ་རེད། སྐུ་དབང་ཆེན་པོ་ཡོད་པ་ཅིག་དང་། ཨ་ནི་ཕྱི་སྲིད་ཀྱི་ཕྱག་ལས་ཤུགས་ཆེན་པོ་གནང་མཁན་གྱི་དེ་གའི་ཐོག་མར་ཨ་ནི་གྲོས་ཚོགས་གོང་འོག་གཉིས་ཀྱི་ནང་ནས་ཀོང་གྲེ་སི་ནས་དམིགས་བསལ་གྱི་ད་བཀའ་འཁྲོལ་སོགས་རེད་པ། དགོངས་སྐོར་དེ་འདྲ་ཞུས་པའི་བཟོ་འདྲ་ཅིག་གི་མ་ཡིན་པ་ཁོ་རང་གིས་གནང་ཆོག་གི་ཡོད་པ་ཡིན་ཙང་། དེ་འདྲའི་ཐོག་ནས་ལྷག་པར་དུ་ད་ལྟ་ཨ་ཊ་ལན་ཊིག་རྒྱ་མཚོའི་གི་ཨ་ནི་ཤར་ནུབ་བར་དུ་གི་ཡུ་རོབ་དང་ཨ་མི་རི་ཀའི་བར་དུ་གི་ཚོང་འབྲེལ་གྱི་ཐོག་ལ་དོ་ཕོག་ཡོང་ཡ་ལ་སོགས་པ། ད་ད་ལྟ་ཨོ་བྷ་མ་སྲིད་འཛིན་གནང་བའི་སྐབས་འདིའི་སྒང་འདི་ལ་ཨ་ནི་ཨ་རི་དང་ཡུ་རོབ་མཐུན་ཚོགས་ཀྱི་ཚོང་འབྲེལ་གྱི་ད་ལྟ་གྲོས་གཞི་ཅིག་བཟོས་ཡོད་རེད། དེ་རྦད་དེ་ཁ་སོར་མཇུག་སྡོམ་བྱེད་ཐུབ་ཡོད་མ་རེད། དེ་ཁོ་རང་གི་མིན་ལབ་ཡ་ལ་སོགས་པ། ཨ་ནི་དེའི་སྒང་འདི་ལ་བྱང་ཨ་ཊ་ལན་ཊིག་གི་དམག་དོན་ ལྷན་ཚོགས་ཀྱི་ནང་ལ་ད་ཌོ་ནལ་ཊམ་གྱིས་བཀའ་མོལ་མང་པོ་ཅིག་གནང་ཡོད་དུས་ཙམ་པ་ལ་དེ་འདྲའི་ཐོག་ནས་མི་མང་པོ་ཅིག་ལ་ད་ག་འདྲས་ར་ཅིག་བྱས་ཡོང་། ཡིན་ནའི་ད་རྒྱལ་ཁབ་གཉིས་ཀའི་ལུང་པ་གལ་ཆེན་པོ་རེད། ལུང་པ་རྙིང་པ་རེད། དེ་ག་ཙམ་ཅིག་གི་སྡུག་པོ་ཨ་ཡོང་བསམ་བསམ་མ་གཏོགས་རྩ་བའི་གི་སེམས་ཁྲལ་གཙོ་བོ་ཡོང་ཡག་དེ་གནད་དོན་དེ་གཉིས་སྒང་ལ་ཆགས་ཡོང་གི་འདུག་ཨ་ལས་ལགས་སོ། ད་དེ་ནང་བཞིན་གྱི་ཡང་ད་ལྟ་ད་ཡུ་རོབ་ཀྱི་ད་ལྟའི་ཆ་ལ་དཀའ་ངལ་ཆེ་ཤོས་གཅིག་དེ་ད་ལྟ་སི་རི་ཡ་དང་དེ་ནང་བཞིན་གྱི་ད་དཀྱིལ་ཤར་ས་ཁུལ་དང་ཨ་ཧྥེ་རི་ཁའི་ས་ཁུལ་ནས་ཡོང་བསྡད་མཁན་གྱི་སྐྱབས་བཅོལ་དེ་དཀའ་ངལ་གཅིག་ཆགས་ཀྱི་ཡོད་རེད། དེའི་ཐོག་ལ་ཡིན་པ་ཡིན་ན་ཌོ་ནལ་ཊམ་གྱིས་དམིགས་བསལ་གྱི་འཇར་མ་ནི་གི་ད་ཅིག་ཨན་ཇེ་ལ་མར་ཁེལ་ཐོག་ནས་ཨ་ནི་སྐྱབས་བཅོལ་བ་མང་པོ་ཅིག་བཞེས་ཡ་དེ་ཧ་ལམ་ད་ཅིག་ཐུགས་ཀྱི་ཧ་ལམ་དགོངས་པ་ཞིག་དང་ཅིག་གི་ཚད་དང་ལྡན་པ་ཡོད་མེད་ཀྱི་ཅིག་དེ་འདྲའི་གི་གཏམ་བཤད་དེ་གནང་བ་རེད། ད་ལན་གྱི་ཨན་ཇེ་ལ་མར་ཁེལ་གྱིས་ཅིག་འཚམས་འདྲི་གནང་ཐོག་དེ་ཚོའི་ཐོག་ནས་ཡིན་པ་ཡིན་ནའི་སྤྱི་བཏང་གི་དམངས་གཙོ་དང་ཨ་ནི་དེ་ནང་བཞིན་གྱི་ད་ཅིག་མང་མོས་འོས་བསྡུ་དང་དེ་འདྲའི་གི་རིན་ཐང་ཐོག་ནས་ང་ཚོ་ཨ་མི་རི་ཀ་མཉམ་དུ་མཉམ་འབྲེལ་ཡིན་དང་ཡིན་འབྲེལ་བ་མུ་མཐུད་བྱེད་ཀྱི་རེད། ཡིན་ནའི་ཁོ་རང་གིས་ད་ཅིག་འོས་བསྡུ་གི་འཕེལ་རིམ་ནང་ལ་གཏམ་བཤད་གནང་ཕྱོགས་དེའི་ཐོག་ལ་བསམ་ཚུལ་ཡོད་པ་དེ་འདྲའི་བཀའ་མོལ་དེ་འདྲའི་གནང་བའི་གནས་ཚུལ་དེ་འདྲ་བྱུང་འདུག་བ་ལ། ནོ། ད་དེ་ཚོའི་རེད་དེ་ད་འདི་རེད་ཤག་ག་ཚོད་རེད། ཡུ་རོབ་ནང་ལས་རེད། ད་ཨ་རི་ལས་ད་ལྟ་གི་ཅིག་གི་ཁ་ཆེ་དང་གྲངས་ཉུང་མི་རིགས་དང་དེ་འདྲའི་སྐོར་ལ་ཁོ་རང་གི་དགོངས་ཚུལ་ཤུགས་ཆེན་པོ་ཞེ་ཅིག་ད་གསུང་བ་དེ་གཙོ་བོ་གཅིག་གི་ད་འོས་ཤོག་རག་ཡག་དང་མི་ཕ་གའི་འགུལ་སྐྱོད་ཐེབས་ཡག་གི་ཆེད་དུ་མེད་ན་བསམ་བསམ་འདུག་གང་ཟེར་ན་ཡུ་རོབ་ནང་ལ་ད་གཡས་ཕྱོགས་ཀྱི་ཚོགས་པ་ཁག་གི་ནང་ལ་ཡིན་ན་བཀའ་མོལ་དེ་ནང་ཨ་ནི་ལྷག་པར་དུ་ད་ལྟ་འཇར་མ་ནི་ནང་ཁ་སང་སྤྱི་ཟླ་9་པའི་ནང་ལ་ཆ་བཞག་ན་འདི་གི་ས་ཁུལ་གྱི་འོས་བསྡུ་བྱེད་དུས་ཙམ་པ་ལ་ད་ཚོགས་པ་གསར་པ་ཅིག་ལ་དགའ་ཆེན་ཡར་སླེབས་བསྡད་ཡོད་རེད། དེ་ཚོ་ག་རེ་ཟེར་བ་ཟེར་ན་ང་ཚོ་འཇར་མ་ནི་ཡིན་ཟེར་ཏེ་ད་ལྟ་ཌོ་ནལ་ཊམ་གྱིས་གསུངས་ནང་བཞིན་བྱས་ཟེར་ད་ཨ་མི་རི་ཀ་དེ་ཨ་མི་རི་ཀ་ལ་བྱས་ཟེར་ད་དེ་འདྲས་ཀྱི་གསུངས་ཡིན་ཙང་དེ་ཚོའི་ཐོག་དེ་ནས་དེ་བྱས་ནས་ད་ལྟ་ངས་ཧ་གོ་ཡ་ཅིག་ལ་གཅིག་གི་གནས་ཚུལ་དེ་ཕར་ཚུར་བཤད་ཡ་གཅིག་ལ་ག་རེ་གོ་གི་འདུག་ཟེར་ན། དཔེ་བྱས་ན་ཨ་རི་ལ་ད་རིང་ཁོ་རང་རག་ཡ་དེ་ཨ་རི་གི་མིཌ་ཝེསི་ཊི་ནུབ་དཀྱིལ་དེའི་ཁ་ཐུག་གི་དེ་ལ་ཨ་ནི་མི་རིགས་དཀར་པོ་སྔས་མ་ཡིན་ན་ད་དེའི་གི་དཔལ་འབྱོར་གནས་སྟངས་དེ་ཡག་པོ་ཞེ་པོ་ཅིག་བྱས། ད་བར་སྐབས་ཅིག་ནས་ཨ་ནི་2008་ནས་བྱས་ཟེར་ད་རྒྱལ་སྤྱིའི་ནང་ལ་ཚོང་གི་དཀའ་ངལ་དེ་བྱུང་། དེ་འདྲས་བྱུང་ཡོང་དུས་ཙམ་པ་དེ་ནས་ད་མར་ཚོང་དཔལ་འབྱོར་གནས་སྟངས་དེ་མར་མང་པོ་ཞེ་པོ་ཅིག་གུད་ཡོང་དུས་ཙམ་པ་ཁོང་ཚོ་ལ་དཀའ་ངལ་དེ་ཡོད་པའི་སྒང་དེ་ལ་ཨ་ནི་ང་ཚོ་མི་རིགས་དཀར་པོ་དང་གཅིག་ཟེར་དེ་ཤུགས་ཀྱི་གནས་ཚུལ་དེ་སླེབས་ཡོང་དུས་ཙམ་པ་ལ་དེ་འདྲའི་ནང་ནས་ད་ཤུགས་ཅིག་ཐེབས་ཟེར་ད་ཨ་ནི་ཁོ་རང་ལ་རྒྱལ་ཁ་ཐོབ་རེད་བསམ་འདུག་སྤྱིར་བཏང་ང་ཚོ་ད་ཤར་ནུབ་ག་པར་ཡིན་པ་ཡིན་ནའི་གནས་ཚུལ་དེ་དེ་འདྲས་ཀྱི་གནས་ཚུལ་ཤུགས་ཆེན་པོ་ཅིག་བཤད་པའི་ཁ་ཐུག་དེ་མི་མང་ལ་འཕྲོག་ཅིག་ཐེབས་མ་གཏོགས་མི་མང་ཚོ་གི་དེའི་ཁ་ཐུག་དེ་ལ་བསམ་བློ་ཡག་པོ་ཅིག་བཏང་ཐུབ་ཀྱི་བཏང་གི་མེད་པ་ཁོ་ད་ནི་མངོན་གསལ་དོད་པོ་ཞེ་དྲག་རེད། ད་ལྟ་ཨིང་ལན་གྱི་བྷ་རེག་སིཊ་ནང་ཆ་བཞག་པ་ཡིན་ན་ད་དེང་སང་དཀའ་ངལ་ག་ཚོད་ཡོང་གི་ཡོད་མེད་དེ་གཞི་ནས་ཧ་གོ་གི་ཡོད་རེད། དེ་རིང་ངས་ཀྱི་ད་ལྟ་གནས་ཚུལ་ཆ་བཞག་ན་ཨ་རི་ལས་ག་ས་ག་ལ་ངོ་རྒོལ་ར་བྱེད་ཀྱི་འདུག་བ། ད་དེ་ཚོ་ཕྱི་དྲགས་རེད་བ། བྱས་ཙང་ཁོ་རང་ཚོ་ངོ་རྒོལ་བྱེད་མཁན་དེ་ཚོ་གིས་དང་པོ་དེ་དུས་དེ་གས་ཁྲིག་ཁྲིག་བྱས་ཡོད་པ་ཡིན་ན་ཨ་ནི་གནས་ཚུལ་དེ་ཡོང་གི་མ་རེད། དེ་ཡིན་ནའི་ད་ཁོ་ང་རང་ཚོ་སྤྱི་བཏང་མིའི་གི་འགྲོ་སྟངས་དེ་དེ་འདྲས་འདྲ་ཅིག་ཡིན་པ་རེད། དེ་ནས་བསོད་ནམས་ཕུན་ཚོགས་ལགས་སྤྱི་བཏང་གི་ད་ད་ལྟ་གོང་དུ་ངས་ཞུས་པ་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཚམས་འདྲི་གནང་ཡོད་རེད། དེ་ནང་བཞིན་གྱི་སྲིད་སྐྱོང་དང་གྲོས་ཚོགས་ཀྱི་ཚོགས་གཙོས་འཚམས་འདྲི་གནང་ཡོད་རེད། ད་ཁོང་རྣམ་པ་གི་གསུང་ཡ་གཙོ་བོ་གཅིག་དེ་ད་ཅིག་ཨ་མི་རི་ཀའི་ངོས་ནས་ཡིན་པ་ན་ད་ལྟ་བར་དུ་ཨ་ནི་ཅིག་དབུས་གཞུང་དང་དེ་བཞིན་གྲོས་ཚོགས་གོང་འོག་དང་མི་མང་ཚང་མས་ཀྱིས་བོད་མིའི་གནད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་གནང་ཡོད་རེད། དེ་ཚོ་མུ་མཐུད་ནས་ད་གནང་ཡག་གི་འབོད་སྐུལ་དེ་འདྲ་གནང་བ་རེད། ད་ཡིན་པ་ཡིན་ནའི་ཁོ་རང་ངས་ད་ལྟ་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་གྱི་བོད་པའི་གནད་དོན་སྐོར་རྩ་བ་ཉིད་ནས་ཅིག་གཏམ་བཤད་གནང་བའི་གནས་ཚུལ་གོ་ཡ་ཡོད་མ་རེད། ཡིན་ནའི་རྒྱ་ནག་མཉམ་དུ་ལ་ད་ལྟ་བར་དུ་ཚོང་དང་འབྲེལ་བའི་ཐོག་ནས་འོས་བསྡུ་གི་འཕེལ་རིམ་ནང་ཤུགས་ཆེན་པོ་ཞེ་དྲག་སོང་ཡོད་རེད། དེ་བྱེད་དུས་ད་ཡུ་རོབ་ཁུལ་གྱི་བོད་མི་རྣམས་ཀྱིས་ཅིག་བོད་ཀྱི་གནད་དོན་ཐོག་ཌོ་ནལ་ཊམ་གྱིས་ད་ཅིག་ག་རེ་གནང་ཡོང་དང་མིན་དེ་འདྲས་ཀྱི་ད་ཅིག་གི་ཐུགས་ཀྱི་རེ་བ་དང་ཡང་ཅིག་སེམས་ཁྲལ་རེ་བ་ག་རེ་གནང་གི་ཡོད་དམ། ད་ང་ཚོ་འདི་ང་ཚོ་བོད་པ་མང་ད་ལྟ་དེ་ལ་འདི་ཁུལ་ལ་བཀའ་མོལ་ཞེ་དྲག་མ་བྱུང་། ཡིན་ནའི་ང་རང་གི་བསམ་ཚུལ་ནང་ལ་བྱས་པ་ཡིན་ན་འདི་ལ་འགྱུར་བ་དམིགས་བསལ་གྱི་འགྱུར་བ་ཤུགས་ཆེན་པོ་ཅིག་ཐེབས་ཀྱི་མ་རེད་བསམ་འདུག་རྩ་བའི་གི་ད་ལྟ་ཀརྨ་ལགས་གསུངས་གསུངས་ནང་བཞིན་ནས་ཌོ་ནལ་ཊམ་ལ་བོད་པའི་སྐོར་ལ་བཀའ་མོལ་གནང་ཡག་དང་བོད་པའི་ཐོག་ལ་དེ་འདྲས་ཀྱི་ཅིག་ཕར་ཚུར་བཀའ་མོལ་གནང་མཁྱེན་རྒྱ་ཡོད་པའི་བཟོ་འདྲ་དེ་མངོན་གྱི་ཡོད་མ་རེད་དེ། ད་ཡིན་ནའི་ང་ཚོ་ཨ་མི་རི་ཀའི་གི་བོད་པ་ལ་རྒྱབ་སྐྱོར་བྱས་ཏེ་ཨ་ལ་དྲང་པོ་དེ་ལ་Tibet Policy Act ཡོད་རེད་པ། ད་འདི་ནམ་སང་འགྱུར་བ་བཏང་ཡག་དེ་ཁག་པོ་ཅིག་བྱེད་ཡག་ཡོད་རེད། ཨེ་ནས་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་དང་ང་ཚོའི་བཙན་བྱོལ་གཞུང་གིས་ག་རེ་གནང་ཡོད་རེད་ཟེར་ན། ད་རྒྱལ་ཁབ་ག་ས་ག་ལ་རེད། ཨ་རི་གཅིག་པོ་མ་རེད། ག་ས་ག་ལ་ཨེ་ནས་མིག་དཔེ་ལྟ་ཡག་དེ་དམངས་གཙོའི་གི་ འགྲོ་ལུགས་དེ་སྲ་བརྟན་ཡོང་ཡག་ཅིག་དང་། ཨ་ནི་ད་ཡ་གཞུང་འཛིན་དེ་དམངས་གཙོ་སྲ་བརྟན་ཡོད་པའི་ཁ་ཐུག་ལ་རྒྱལ་ཁབ་དེ་ཚོའི་ནང་ལ་ཨ་ནི་གཞུང་འཛིན་དེ་གཞུང་འཛིན་ཚོགས་པ་དེ་སུ་སླེབས་པ་ཡིན་ནའི་དེ་མཉམ་དུ་ང་ཚོ་ལ་འབྲེལ་བ་ཡག་པོ་ཞིག་ང་ཚོས་ཕར་ཞུ་གི་ཡོད་རེད། ཚུར་འབྲེལ་བ་ཡག་པོ་བྱེད་དགོས་ཡོད་རེད། ང་ཚོའི་གི་ད་ལྟ་བོད་པའི་གི་གནས་སྟངས་འདི་སྤྱིར་བཏང་གི་ཨ་ནི་ང་ཚོ་བདེན་པ་ཅིག་རྩོད་ཀྱི་ཡོད་རེད་མ་གཏོགས་ཞིག་ཅིག་ཕར་ཧམ་པ་བཤད་ནས་བྱེད་ཀྱི་ཡོད་མ་རེད། ད་འདི་ནས་རྒྱལ་བ་རིན་པོ་ཆེ་དབུས་པའི་ང་ཚོའི་དབུ་ཁྲིད་རྣམ་པ་ཚོ་ལ་ཕར་ཚུར་ཐུག་འཕྲད་བྱས་ཆོག་གི་མ་རེད་ཟེར་རྒྱ་མི་གི་རྒྱུན་དེ་ལ་གནོན་ཤུགས་ཅིག་སྤྲད་ནས་སུན་པོ་ར་བཟོ་གི་ཡོད་རེད་མ་གཏོགས་ཞིག། དེ་མིན་པའི་ད་ཤུགས་ཆེན་པོ་ཅིག་ང་ཚོ་ལ་གནོད་ཡག་གི་ཕྱག་ལས་ཅིག་ཡོང་གི་རེད་བསམ་གི་མི་འདུག། འོས་བསྡུའི་བགྲོ་གླེང་ཐོག་སྐབས་དེ་ལ་ཁོ་རང་ཤུགས་ཆེན་པོ་ཞེ་པོ་ཅིག་གསུངས་ཡོད་རེད་དེ། དོན་དངོས་གནས་ལ་བྱས་པ་ཡིན་ན་ཁོ་རང་ད་ལྟ་ཁང་པ་བཟོ་མཁན་གྱི་རི་ཨེལ་ཨེ་སི་ཊེ་ཊི་གི་དེ་འདྲས་ཀྱི་ཡིན་ཙང་ནས། ཨ་ནི་ཁང་པའི་གི་ད་རྒྱུ་ཆ་ལྕགས་རིགས་དེ་ག་ཚང་མ་རྒྱ་ནག་ནས་དབོར་གྱི་ཡོད་པའི་སྐད་ཆ་དེ་འདུག། ད་ག་ནང་བཞིན་ཅིག་གི་ད་དེ་སྤྱིར་བཏང་གི་ང་ཚོ་གཏམ་བཤད་དེ་འདྲས་རེད་མ་གཏོགས་ཅིག་དོན་ལག་ལེན་ལ་ཁ་ཡོད་ལག་ཡོད་ཀྱི་ལག་ལེན་ལ་འཁེལ་ཡོང་དུས་ཙམ་པ་ལ་གནང་ཡག་དེ་ལ་གསུང་བ་ནང་བཞིན་གྱི་གནང་ཐུབ་ཀྱི་རེད་བསམ་བསམ་ཅིག་མི་འདུག། གང་ཟེར་ན། ཕྱག་ལས་དངོས་སུ་མ་བྱེད་བྱས་ནས་ཕར་ཚུར་བལྟས་བསྡད་དུས་ཙམ་པ་ལ་བཀའ་མོལ་ཤུགས་ཆེན་པོ་སུ་ཡིན་ནའི་བཤད་ཐུབ་ཀྱི་རེད། སོ་སོ་ལག་ལེན་བཀལ་ཡོང་དུས་ཙམ་པ་ལ་ད་ག་ས་ག་ལ་གཟིགས་དགོས་ཀྱི་ཡོད་དུས་ཙམ་པ་ལ། རེད་རེད། དེ་འདྲའི་ཐོག་ནས་དེ་ག་ཚོད་རང་འཆམ་ནས་ཡིན་ནའི་ད་ལྟ་ཀརྨ་ལགས་གསུངས་གསུངས་ནས་བྱས་ནས་རྒྱ་མིའི་ངོས་ནས་ད་ཕྱི་འབྲེལ་ལས་ཁུངས་ཀྱི་མགྲིན་ཚབ་པས་ཀྱི་ཨ་ནི་འཚམས་འདྲི་ར་ཞུས་པའི་བཟོ་འདྲ་ཅིག་མ་གཏོགས་ཤིག་ཡིན་ནའི་དབུ་ཁྲིད་གཙོ་བོ་དེ་ཚོའི་གྲས་ནས་ཞུས་པའི་གི་གནས་ཚུལ་ཅིག་ད་ལྟ་ངས་གོ་མ་སོང་། ཨ་ལས་ལགས་སོ། ཨ་ནི་བསོད་ནམས་ཕུན་ཚོགས་ལགས་ང་ཚོ་གི་ད་འདུག་སེ་དཔྱད་གླེང་ལེ་ཚན་དེ་ང་ཚོ་འདུག་སེ་མཇུག་སྒྲིལ་གྱི་བྱུང་སོང་། ཨ་ནི་བསོད་ནམས་ཕུན་ཚོགས་ལགས་ང་ཚོ་གི་དཔྱད་གླེང་ལེ་ཚན་དུ་ཕེབས་ནས་ཨ་ནི་ཨ་མི་རི་ཀའི་སྲིད་འཛིན་ད་ཅིག་འོས་འདེམས་བྱུང་བའི་ཌོ་ནལ་ཊམ་གྱི་གནད་དོན་ཐོག་ཡུ་རོབ་ཁུལ་ནས་ཨ་ནི་ཅིག་སྤྱིར་བཏང་གི་རྒྱལ་ཁབ་ཁག་དང་ལྷག་དོན་དུ་བོད་མི་རྣམས་ཀྱིས་ད་ཅིག་དེའི་ཐོག་ཐུགས་ཚོར་བ་ག་འདྲ་ཡོང་དགོས་མེད་དེའི་ཐོག་འགྲེལ་བཤད་གནང་བ་ཐུགས་རྗེ་ཆེ།